Welcome back to my YouTube channel. ཨ་ནི་ངའི་ཆེ་ནལ་གསར་པ་ནས་ཨོ། གལ་སྲིད་ངའི་ཆེ་ནལ་གསར་པ་ན་ངའི་མིང་ལ་དབྱངས་ཅན་སྒྲོལ་དཀར་རེད། ཨ་ནི་ད་ལྟ་ང་ག་ཆེན་ལ་ག་མོག་མོག་བཟོ་ཡ་འབའ་ཁྱོད་ཚོས་མོག་མོག་ད་ང་གཅིག་པུ་ར་རུམ་ན། ཅིག་ག་གོ་མ་ཏོ་ཞིག་ཏུ་ར། མེ་ཏ་ཉོ་འདུག་ཨ་ནི་ཁྱོད་ཚོས་ཉོ་འདུག་ལྐོག་ཉོ་རེད། གཞན་པ་ང་ཚོས་ཉོ་མ་རེད། ད་མོག་མོག་བཟོ་ཡ་ལ་བ་བ་སྒྲོན་པ། ནི་ཤེས་ཁྲིད་ཀྱི་ཆུ་ར། ཁ་ཏི་ལུམ་ཏུམ་འགྲམ་ད། ལ་ཉ་ན་ཨ་ས་པ་སམ། ངའི་རུམ་འདི་ཐ་ལ་རྒྱག་ཅི་ལི་འདུག་བ། ཀོན་སི་ཊྲག་ཤན་འགྲོ་དེ་དང་། When you know it's a pull up, so shut down. Oh shit. བ་ལ་གཅིག་འགྲོ། མེ་ཏ་གཅིག་ཉོས། ཨ་ནི། མེ་ཏ་ད་ག་ལ་སོང་ཉེ་ད་ད་ག་ཁྱོད་ཚོས་ཉོས། འོ་ནི་ཚོ་ཕོན་ཁྱེར་མེད་ང་བེ་ཊི་རི་མི་འདུག་དེ་ཅག་ཅག་བཞག་པ། བ་འགྲོ་ཉོས་གང་ལུས་ནི་སུས་ར་གཏོང་ད་དེ་རིང་ང་གཅིག་པུ། ད་ངའི་སྐྲ་ཧ་ཅི། ང་ད་ངོ་ར་ཧེཌ་མ་སཱཇ་ལེན་འདི་ར་ད་འདོད་ངའི་སྐྲ་ཏུ་རུ་པེ་ཏུ་རུ་གཏོང་ད། ཚང་མ་ལོ་ང་ཡ་ལི་ར་གཏོང་གོ། ད་དེ་ཨ་ཏྲ་འདི་ཚོ། Oh shit. ཨ་ཏྲ་འདི་ཚོ་ཁྱེད་ཚོ་ཐུབ་ས། ཨ་ནི་ཚ་ལུ་དེ་ཚོ་ཆོག་ར་གམ་ཅིག་གོ། ད་ཚ་ལུ་མ་ན། ཚ་ང་ཁ་ལག་མང་ཆེ་འདུག When you pull up, it's no, it's a shutdown. ཚ་གཅིག་བླུག་སྣུམ་ཏི་ཞིག་བླུག་ཁ་ཤས་མོག་མོག་བླུག་དུས་མ་ས་ལ་མང་པོ་བླུག་དང་ང་དེ་བླུག་མེད། ཁ་ཤས་ཤ་དགའ་བོ་དང་ང་ད་ཤ་དགའ་བོ་མེད། ཨ་ནི་ང་ཁྱོད་ཚོ་རང་པི་ཡོར་ཝེཇ། ཨ་ནི་ཀིམ་ཆི་ཉོས་པ། ཀིམ་ཆི་པེ་ཀེ་ཊི་ནང་ཞིག་ཏུ་འོ་ནི་ཉོས་ར། ཨ་ནི་ལེ་ཊས་ཉོས། ཀུ་ཀུམ་བར་ཉོས། ད་འོ་ནི་པུ་ར་སའིཌ་ཌིཤ་རུ་རེད་ད། སའིཌ་ཐིང་། ད་ངས་མོག་མོག་ཞིག་ར་གཏོང་ར་ག་འདྲ་དང་། མི་འགྲོ་གི་ཡང་བཟོས་ཐོས་རང་མ་ཤི། སྐྱོ་ཆ་འདི་གམ་ཆ། མང་ཁྲེལ་སེམས་འདུག་ནས། But still, I eat. ཨ་ཏེ། མོག་མོག་དེ་དང་རྐང་20་མ་ཤོར་མེད། ཀིམ་ཆི་དེ་ཉོས་པ། འདི་གྲང་ཟས་ཀིམ་ཆི་སི་པན། ཟ་རེད། ད་ཡ་ཟན་བྲོ་བ་ཞིག་གཏོང་ར། པུ་ར་ཟན་དང་མི་འགྲོ་རྒྱ་ཐུག་སོ་མ་ཁ་ན་ང་ཀྲན་བེ་རི་ཏོ། སི་པན་ཡག་པོ་ཆགས་མ་སོང་། མི་ཐོག་ཕུད་ཐུབ། ཚ་ཏིས་མང་དུ་ཚན། ཚང་མ་ལོ་ད་ད་སང་ར་སྟ་ཡ་ཆུ་ཚོད་1་9་ཡིན་ད་སི་ར་ར་ཡ་ཆུ་ཚོད་8་ལས་ར་ཆུ་ཚོད་9་དང་སྐར་མ་15་8་ལས་སི་ར་ས་ར་ད་ད་ད་ཆུ་ཚོད་15་ཟིན་འགྲོ་འདུག་ར། ཁ་ལག་སྒུག་དུས་ཁ་ལག་འོ་ར་ཕྱིན་པ། ཁ་ཀི་ཅན་འདི་པེ་བི་ཛི་འདུག་ང་ཚོ་ཁ་ལག་ར་ཡོད་གོ་ཤོ། ད་ལྟ་སྒུག་དུས་ལན་ནུས་མང་པོ་འདུག་ཚང་མ་ཚོ་ཨ་མ་ཀེ་ཧྥེ་འགྲོ་ཡ་ང་ཚོ་ལན་འགྲིག་མིང་བྲིས་ཕོན་བཏང་བྱེད་འོ་གཅིག་པ་གཅིག་ཡང་རེད། ད་ཁ་ལག་འདི་ངས་ལ་ཧ་ཅང་ཟ་དུས་ཁ་ལག་ཞིམ་པོ་བྱུང་། ད་ད་སྒོ་ནས་ཁ་ལག་སི་པི་ནིཤ་ཀི་རི་སི་པི་སི་པི་ནིཤ་ལ་ཊ་རའི་བྱུང་སོང་ཟེར་ར། འདི་ངས་ང་ཟ་ར། འོ་འདི་མི་འདུག་ད་ལྟ་ཡ། འོ་འདི་ད་ཁ་ལག་ཞིམ་པོ་ང་ཡ་ར། ཨ་ནི་བྲོ་བ་ལྟ་བ་ར་དེ་ཞིམ་པོ་བསྟན་མི་འདུག་དུས་ཚོད་ནི་མང་པོ་སྒུག་ར་ཡ། ད་བོད་ཆོས་དེ་ལྟ་བ་ད་མ་ར། ང་གྲུབ་འབྲས་མི་འདུག་དེ་གྲུབ་འབྲས། ཝའི་ཨེམ་ཊི་ནི་ལས་རེད། ཨ་ནི་ཨ་ལུ་པིང་དེ་མོ་ཏོག་ཤིས་ལེབ་དགོས་པ་ད། ད་ང་ཚོ་ལྡི་ལི་ལ་འགྲོ། ཡ་ཇ་མ་ཉི་མ་ཀུན་ཀུན་ཞིག་དང་། གྲོད་ཁོག་ཅན་ཅིག་ང་ཡང་། ཨ་ཀྲུང་ཀྲུང་ཨ་ཡིན་ཆུ་ཉོས་པ། ཨ་ནི་ད་ད་ལ། ཌེ་ལི་ཧཊ་འགྲོ་ཁ་ལག་ཟ་ཡིན་པ་དང་པོ་ཕར་ལ་ཡ། ཨ་ནི། ནེག་སི་ཊི་ས་རོ་ཇི་ནི་འགྲོ་ཡ་ཅིག་ཤི་ན་ཡ། ཁྱེད་ཚང་མ་ཡང་འཐུང་ཐོ། གང་གོ་རུ་འཐུང་། ང་ནང་ཁུ་ཡོད་ན་ཁྱེད། हमारी गाड़ी कौन चला रहा है अंकल? ཨོ་ཊོ་སྒོར་མོ་100། ཨོ་ཊོ་ཀ་ལར་དེ་དང་ང་ཚོ་མ་འདྲ་ཤག་ཨོ་ཊོ་ཀ་ལར་དེ་འདུག་ཁྱེད་ཨོ་ཊོ་དེ་སི་པེ་སི་དཔེ་མང་པོ་འདུག་ད། जब वो छोड़ेगा जब ही चलवाऊंगा ना। ཨོ་ཊོ་སི་པེ་སི། कहाँ जा रहे हो? རི་ཧ་ལས་ནི་ཚོང་ཡར་དེ། ཨ་ལུང་དང་། ཊུ་རི་ཛམ་སྒོར་མོ་10་རེད་21་ཊི་ཀེ་ཊི་གཏོང་མ་རེད། ཨེ་འདི་འགྲོ་ཡ། སྒོར་མོ་10་ར་20་རེད། 30་ཆགས་ཚར་ཞིག་མ་རབས་ཚ་ལྟ་དང་དེ། ཕོ་རི་ནར་ལ་སྒོར་མོ་100་ཞིག་ད་ནི་མ་རབས་ཚ་དུ་ཞིག་ཡ། लूट रहे हैं भाई। सरेआम लूट रहे हैं। ཊི་ཀེ་ཊི་ཏོག་དེ། དེ་ལ་ཁོང་ཚོས་ཌེཌ་ལོག་འགྲོ་ཚུལ་བཀྲ་ཡ། དེ་སྐྱེ་དམན་དེ་ཚོའི་གནས་དང་འགྲོ། མེ་ཏོག་དེ། དེ་རིང་རེ་ནི་མེ་ཏོག་མཐོང་ཀ་ལ་ཧ་གོ་ད། དྲི་མ་ཞིམ་པོ་ཞིམ་པོ་ནི་ཚོ་ལྐོག་རེ་ངས་མགོ་ལ་སྒར་ཤོག་རྒྱ་འདྲེ་ལྟ་དེ་ཤེས་སོང་། དེར་དེ་ཌེ་ལི་ཧཊ། ཁྱོད་ར་པ་རེ་ཤེས། དེ་ནང་ལོགས་འགྲོ་དེ་ཊི་ཀེ་ཊི་ཏོག་སྒོར་མོ་30་30་བས། འདི་ཌེ་ལི་ཧཊ་རེད། ཨ་ནི་ད་ཨེམ་ཊི་ཌེ་ལི་དེ་མི་མང་ཆེ་ཧ་གོ་ཡོད་ཀྱི་རེད། ད་དེ་ལ་རྒྱ་གར་གྱི་ཀུར་ཏ་དང་ཊུ་རི་སི་ཊི་པ་གི་ད། ཅི་ཀེན་ཀ་རི་ཀུར་ཏ་ར་ཡོད་ལ། ཅི་ཀེན་ཀ་རི་ཀུར་ཏ། དར་གྱི་ད་དར་ག་ས། གཟིགས་པ་གི་དེ་ན། དེ་ཚོ་གོང་ཆེན་པོ་རེད་ཡ། དེ་ཚོ་ཡོ་ཌེ་ལི་ཧཊ་དེ་ཚོ་ཡོ། དེ་བག་ས་འདི་ད་བག་ས། ཧེན་མེཌ་རེད། ཨོ་གོང་ཆེན་པོ་ད་དེ་ཚོ། དེ་ཚོ་པུ་ར་ཉར་གྱི་ལས་ས་ཉར་གྱི་རེད་ཡ། ང་ཚོ་ཉར་གྱི་རེད། ང་ཚོ་ཁ་ལག་ཟ་ལེ། ང་ཚོ་ཡང་སྙིང་རྗེ་འདིར་མ་ཉར་གྱི་སྙིང་རྗེ་འདི་ཁ་ལག་ཟ་ལེ། སི་ཊྲེ་ཊི་ཝོག་ཁ་ཐུག་འགྲོ་ཁ་ལག་ཟ། ང་ཚོ་འོ་ནི་ཉར་གྱི། ནཱ་ག་ལེན་ཁ་ལག་ཟ་འགྲོ་ང་ཚོ་ད་ཡ། ཨེ་འདྲ་གོང་ཆེན་པོ་ཞིག་རེད། ཁོང་ཚོ་ཡ་6000་7000་རེད། ས་རི་རེད་གོང་དེ། ད་དེ་ལ་ཡ་ལ་དྭགས་ག་ཅིག་ཤོབ་མང་པོ་ཡོད། ཀ་ཤི་མི་རི་ཊའིབ། 100% pure པཤྨིནི། ཀློག་ཐུབ་མ་ཟད། པཤྨིནི་རེད། ཝའོ་ཉི་མ་ད་ཉི། ར་ཇི་སི་ཐན་ནི་ཊའིབ་རེད། མང་ཆེ་ཧེན་མེཌ་ར་འདི་གོང་ཆེན་པོ་རེད་ཚོ། དེ་བ་ལ་ལག་པ་བཏང་ཡོད་བསམ་སྐྱེ་ཉི་མ། རྒྱག་རྩེ་བཏང་ཡོད། ཨོ། དེ་ད་ཕུལ་ར་ཇི་སི་ཐན་འགྲོ་རེད། ཨོ་ཚེ་བ་ཚེ་ད་ནང་ལོགས་ཁུ་ཁྲིམས་ནང་འགྲོ་ད་ཁུ་ཆང་ཚེ་བ་ཚེ། ཡིན་ལ་ས་མང་། ཁྱེད་རང་མ་འགྲོ། ང་ཉི་མ་དེ་ནས་ནི་ང་ཅི་ཀེན་ཀ་རི་ཅིག་ཉོས་མྱོང་དེ་ཡང་ངས་ཡང་ཀ་རི་ལ་ན་འདི་མ་རེད། ཀུར་ཏ། ཡོད་མ་རེད། འདི་གང་དེ་ལ་བསྡད་ས་རོ་ཅོ་སི་ཊིང་ཨེ་རི་ཡ་འོན་ཏེ་ཡ་འདིར། ཨ་མ་གྱོས་སུ་དང་ཚོགས། ཉི་མ་ཡིན་དེ་རོ་ཅོ་ཉིན་དེ་ཀུར་ཏ་སི་འོན་ཏེ་རིང་པོ་ཞིག་ཡོད་ད་དེ་ཇ་མ་རེད་འགྲོ། ཨོ་འདི་རོ་ཅོ་ཉིན། ཨ་འདི་མེ་ཏོག་དེང་བྱས་ལ་བོག་པོ་བོག་པོ་སུ་ཞིག་དེ་ཤིང་རྟ་དེ། དེ་ཉི་མ་དེ་ལ་འདིར་དེ་ལག་པ་བཏང་ངེ་ཕ་ལ་སི་ཀེཆ་བྲིས་ངེ་དེ་ཧ་ཡི་ད་ད་ཧ་ཡི་གང་ལ། ཤ་ར་རོ་མ་བྱེད་འགྲོ་ད། ཅི་ག་འབྲེལ་བ་མ་དང་ད། ནང་ལོགས་ཨེན་ཊི་ཕིས་བཅུག་དགོས་རེད། ཨེན་ཊི་ཕིས་སྒོར་མོ་30་30་སྤྲོད་མི་གཅིག་དེ་ལ་ཕོ་རེ་ནར་ཡིན་ན་སྒོར་མོ་800་སྤྲོད་མ་ར་ཁ་ཆོད། པུ་ར་འགྲོ་དེ། དེ་ད་དེ་དེ་ད་དེ་ལག་པ་བཏང་ངེ་ད་ད་ཅའི་རོ་འགྲོ། ང་བསྟན་ད་འགྲོ་ད། མ་ལེན་ད་ན་ང་ད། ང་ཚོ། སུ་གོར་ཧེན་མེཌ་རེད། དེ་འདི་འདྲའི་སྙིང་རྗེ་མོ། དེ་རེད་ལ་ས་ནི་གཉིས་ཀྱི། དེ་ད་མེ་ཀ་བོག་སིང་བྱས་ལ་བླུགས་ས། དེ་སྒོ་གང་ལ་མིང་བྱས་རེད། ཁ་སང་མ་སུ་རི་རི་ད་ངས་པད་མ་ལ་སེ་ལ་ཞིག་ཡིན་པ། ཆུ་ཚོད་ཡང་ཆུ་ཚོད་1་འགོར་གྱི་རེད། ཉོས་ད་ཧང་ཅན་མ་རེད་མ་གོ་རེ་རྒྱལ་ད། དེ་ཚོ་ད་གོ་བ་ལ་སོང་གོ་དེ་གོ་བ་ཅ་ལག་པུ་ར་དེ་ཨོར་ཆགས་གོ་ཡ། སྒོར་མོ་200་300་ལ་བར་གེ་ནིང་ཁྱི་ཉོ་གོ་རེ་ཁྱེར་རེད། གོ་བ་ཅ་ལག་པུ་ར་དེ་ལ་ཨོར། ཀུར་ཏ་དེ་ཀ་ལར་སི་ཅེ་ཆགས་གོ་དེ་གི། ཨིན་ཇི་ལ། ཨིན་ཇི་ལ་ཀུར་ཏ་དེ། མ་རུན་འགྲོ་ལ་མེད་དེ་སའི་ལ་གྷི་རེ་ལའིཊ་ཊའིབ་རོ་ལ་ཨིན་ཇི་མོ་ཞིག། ཨིན་ཇི་དེ་འདུག་མོ་རྒྱ་གི་ཅིག་ནོར་རེད། ཨོ། ད་མོ་ཨ་འདི་ཚ་སི། ཨ་འདི་ཡ་ལེ། ཉི་མ་ཞིག་ཧེ། ཉི་མ་ཨ་ཅི་ང་ཚོ་ཧེ་ལ་པར་ཡོད་རྒྱག་བར་ད་ཧེ། ཡ་མ་ཕ་པོ་ར་ཅིག་བཟོས་ཤིག་ཨེག་ཛི་བི་ཤན་འགྲོ་ཅིག་བཟོས་ཤིག་བྱས་ལ་ཟ་མ་ནང་ལོགས་ཟིག་ས་ནི་འགྲོ་དོ་ས་ཟ་ས་ད་པུ་ར་ཡོད་ད། འདི་ཏ་མིལ་ནཱ་ཌུ་རེ་སི་ཊོ་རན་རེད། ཧེ་ནཱ་ག་འདི་ད་ནཱ་ག་ཕུཌ་སི་ཊོལ་ཅིག་ད། ལེཕ་སའིཌ་ལ་ད། ང་ནཱ་ག་ཟེར། ནཱ་ག་ཟེར། ནཱ་ག་ཟེར་ང་། ཁ་ལག་ཁྱེར་ནས་དེ་ནི་ངང་པ། More pork ribs. མ་ཆི་ཐ་ལི། ཁ་གྲེ་བི་ཅེམ་འདི་ཁུ་ཁོ་རོ། ཇལ་དོན། ཁོ་ན་དེ་ད་ཐིག་པ་ནི་གི། ད་ང་ཚོ་སེ་རོ་ཤི་ནི་འགྲོ་ཡ་ཡིན། ཚོགས་ཡོད་ཚོགས་དུས་ཨ། ད་བི་ཌིའོ་རྒྱ་ཐུན་རྒྱ་ཐུན་ཧ་མ་སོ། ཁོ་ན་ད། ཨ་ནི་འགྲོ་ཡ། ཨ་ནི་ཚང་མ་ལོ་དེ། ཨ་དུམ་བུ་དང་དང་གི་དེ་ཁྱེར་ནས་གོང་ས་མཆོག་སྐུ་པར་དེ་ཨོཾ་མ་ཎི་པདྨེ་ཧཱུྃ་པོད་དང་སང་ཡ། ཨ་ནི་ད་སེ་རོ་ཤི་ནི་མ་ཨ་ཚ་ནི་ཁྲ་པར། སེ་རོ་ཤི་ནི་མ་ལེ་ཨ་ནི་དུག་ལོག་ཅན་གྱི་གཟུགས་པོ་བཀྲུས། ནང་གཙང་མ་བཟོས། ཨ་ནི་ཁ་ར་སང་གི་ར་བེཌ་ཤིཊ། དེ་བེཌ་ཤིཊ་དེ་སིང་གལ་བེཌ་ཤིཊ་སྔས་མགོ་གཉིས་འདུག་ཨ་ནི་པི་ལོ་གཉིས་པི་ལོ་ཀ་བར་གཉིས་འདུག་ཨ་ནི་བེཌ་ཤིཊ་དེ་སྒོར་མོ་250་རེད་ཤག་ཨ་ནི་གཞན་པ་གང་ཅི་རག་མ་སོང་ཟེར་ནས་ཐང་གོ་ཆེ་ཚ་བ་སྙོམས་པོ་རུ་ཚུད་ཕ་ལེ་བ་འདུག་ངུ་ན་ཐིག་པ་འདུག་ག་ཨ་ནི་ཉོ་ཡ་སེམས་ཤུགས་བ་སྐྱེ་མ་སོང་། ཨ་ནི་ཉོ་ཡ་ལ་འདི་ཞེ་དྲག་མི་འདུག་ད་གནམ་གཤིས་གྲང་མོ་ཞིག་འགྲོ་ཡ། ཨ་ནི་ཨེ་འགྲོ་རེད་ཤག་ཨ་ནི་ད་དེ་རིང་བི་ཌིའོ་དེ་འགྲོ་རེད་ཤག་ད་དེང་སང་ང་བི་ཌིའོ་མང་པོ་བཟོས་ཐུབ་མི་འདུག་ཧ་ལ་ན་བི་ཌིའོ་དེར་ལས་ཀ་འགྲོ་འགྲོ་བྱུང་ར་བི་ཌིའོ་པུ་ར་ཆུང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 ་བྱས་འདུག་ཨ་འོན་ཏེ་ཨ་ནི་ཚང་མ་ལོ་མ་ཉོ་པ་ཆེ་བི་ཌིའོ་གི་ལྟ་རོགས་གྱིས། ཨ་ནི་ཚང་མ་ལོ་གལ་སྲིད་བི་ཌིའོ་འགྲོ་བྱུང་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་གྱིས་གནང་།